རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ལས་ཉིན་བདུན་པའི་ཚོགས་ཐུན་དང་པོའི་སྟེང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23པ། བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་གྲོས་ཚོགས་ལ་སྙན་སྒྲོན་ཞུས་པ་འདི་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ཕྱི་ལོ་2022ཟླ་བ་9པའི་ཚེས་15། དེ་རིང་ལས་ཉིན་བརྒྱད་པ་ཆགས་ཏེ་དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། ད་ལྟ་གྲོས་ཚོགས་ཀྱི་ལས་དོན་མང་པོ་ཞིག་ལྷག་བསྡད་དེ། དེ་རིང་དགོང་མོ་ཕྱག་ཚོད་7པ་བར་དུ་ལས་རིམ་བཟོས་ཡོད། ད་རུང་དེ་ལ་བརྟེན་ནས་ལས་རིམ་ཏོག་ཙམ་ཕར་འགྱངས་འགྲོ་དགོས་སྲིད་པ་རེད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་རིང་གི་ལས་རིམ་དང་པོ་ཁྲིམས་བཟོའི་ལས་དོན་བརྒྱད་པ་དང་པོ་དང་གཉིས་པ། ནང་གསེས་ཀ་པ། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི། ཡིག་ཆ་23པ་ཕྱི་ཚེས་10གི་ལས་རིམ་ཁོངས་ལ་ཡོད་རེད། ཁྲིམས་འཆར་འདོན་མཁན་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23པ་འདི་སྙན་སྒྲོན་མ་ཞུས་གོང་ལ། རྩ་བའི་ད་རིང་གྲོས་ཚོགས་འདི་ཉི་མ་གཉིས་དང་ཕྱེད་ཀ་ལྷག་ཞིག་ཚོགས་མ་ཐུབ་པའི་རྐྱེན་བྱས་རྗེས་ད་དུས་ཚོད་ཀྱི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་དེ། དཔལ་ལྡན་ཚོགས་གཙོ་སྦྲེལ་པོ་གིས་སྒྲིག་གཞི་བསྐྱར་བཅོས་འདི་གལ་ཆེན་པོ་ཅིག་གཟིགས་བྱས་ད་ལྟ་ལས་རིམ་ནང་ཕེབས་གནང་བ་འདི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ས་ཁང་གི་སྒྲིག་གཞི་བསྐྱར་བཅོས་འདི། ད་ལྟ་བོད་ནས་ཕེབས་མཁན་རྗེས་འབྱོར་བ་དེ་ཚོ་ལ་སྡོད་ཁང་གི་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ས་ཁང་ཟླ་བ་ད་འབྱུང་འགྱུར་ཟླ་བ་6ནང་ལོགས་ལ་ས་ཁང་གང་མང་མང་ཅིག་ཨ་ནི་གཞིས་ཆགས་ཁག་ནས་ཡར་ནང་སྲིད་ལས་ཁུངས་ཀྱི་མིང་ཐོག་ལ་ཕུལ་མཁན་བྱུང་བ་ཡིན་ནའི་རེད། ཞུ་མཁན་བྱུང་བ་ཡིན་ནའི་རེད། དེ་ཚོའི་ཐོག་ཐབས་ཤེས་བྱེད་ཡག་གི་ཆེད་དུ་དང་འབྲེལ་བ་ཆགས་ཀྱི་ཡོད་ཅེས་ཞུ་ཡ་ཡིན། ཡིག་ཆ་23པ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་ལྔ་པ་ནང་གསེས་གཉིས་པ་དང་ནང་གསེས་དང་པོ་ཚིག་བརྗོད་རྙིང་པ། ས་ཞིང་བེད་སྤྱོད། སྐྱབས་བཅོལ་བོད་མི་ཚོར་བཙན་བྱོལ་དུ་གནས་སྡོད་རིང་སྡོད་ཡུལ་དང་གཞི་འཚོ་རྟེན། ཞིང་ལས་བཅས་ཀྱི་ཆེད་དུ་གནས་ཡུལ་རྒྱལ་ཁབ་ཀྱི་འབྲེལ་ཡོད་མངའ་གཞུང་སོ་སོ་ནས་བོགས་མར་བཏང་བའམ། ཚོགས་སྡེ་དང་སྒེར་གང་ཞིག་ནས་ནང་སྲིད་ལས་ཁུངས་ལ་རྩིས་འབུལ་ཞུས་པ། ཡང་ན་བོད་མིའི་སྒྲིག་འཛུགས་ཀྱི་དབུས་ངལ་སེལ་ཚོགས་པས་སྤོ་ཉོ་བྱས་པའི་གཞིས་ས་རྣམས་གཞིས་མི་སོ་སོར་གཡར་བ་ཡིན་པས་ས་ཁང་ཐོབ་པའི་གཞིས་མིའམ། དེའི་དུད་གཅིག་ནང་མི་སུ་རུང་གཅིག་ལས་མ་ཉུང་བ་གཞིས་ཁང་སོ་སོའི་ནང་ལོ་རེར་ཉུང་མཐར་ཟླ་3གནས་སྡོད་བྱེད་དགོས་ཐོག་ས་ཞིང་རྣམས་བདག་གཅེས་ཚད་ལྡན་གྱི་སོ་ནམ་དང་སྐྱེད་ཚལ་ལྡུམ་ར། སྐྱེ་ཤིང་འདེབས་འཛུགས། སྡོད་ཁང་བཅས་ཀྱི་ཆེད་བེད་སྤྱོད་བྱེད་དགོས། བསྐྱར་བཅོས་ཚིག་བརྗོད། ས་ཞིང་བེད་སྤྱོད་དེ་རང་འཇགས་བྱེད། སྐྱབས་བཅོལ་བོད་མི་ཚོར་བཙན་བྱོལ་དུ་གནས་སྡོད་རིང་སྡོད་ཡུལ་དང་འཚོ་རྟེན། ཞིང་ལས། ཆོས་དང་རིག་གཞུང་། ཤེས་ཡོན་བཅས་ཀྱི་ཆེད་དུ་གནས་ཡུལ་རྒྱལ་ཁབ་ཀྱི་འབྲེལ་ཡོད་མངའ་གཞུང་སོ་སོ་ནས་དབུས་བོད་མིའི་ངལ་སེལ་ཚོགས་པར་བོགས་མ་བཏང་བའམ། ས་ཐོ་ལག་འཛིན་གྱི་བྱ་རིམ་འགྲོ་བཞིན་པ་རྣམས་གཞིས་མི་སོ་སོར་བཀོལ་སྤྱོད་བྱེད་དུ་བཅུག་པའམ། ཚོགས་སྡེ་དང་སྒེར་གང་ཞིག་ནས་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་ཞུས་པ། ཡང་ན་དབུས་ངལ་སེལ་ཚོགས་པས་སྤོ་ཉོ་བྱས་པའི་གཞིས་ས་རྣམས་གཞིས་མི་སོ་སོར་བཀོལ་སྤྱོད་ཀྱི་ཆེད་དུ་གཡར་བ་ཡིན་པས། ས་ཁང་ཐོབ་པའི་གཞིས་མིའམ་དེ་ཡི་དུད་གཅིག་ནང་མི་སུ་རུང་གཅིག་ལས་མ་ཉུང་བ། གཞིས་ཁང་སོ་སོའི་ནང་ལོ་གཉིས་རེར་ཉུང་མཐའ་ཟླ་གཅིག་གནས་སྡོད་བྱེད་དགོས་ཐོག་ས་ཞིང་རྣམས་བདག་གཅེས་ཚད་ལྡན་གྱི་སོ་ནམ་དང་སྐྱེད་ཚལ་ལྡུམ་ར། སྐྱེ་ཤིང་འདེབས་འཛུགས། སྡོད་ཁང་། ཆོས་དང་རིག་གཞུང་། ཤེས་ཡོན། འཕྲོད་བསྟེན། སྤྱི་ཚོགས་ཞབས་ཞུ་བཅས་ཀྱི་ཆེད་བེད་སྤྱོད་བྱེད་དགོས། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། ཀ་པ། དགོས་མཁོའི་དབང་གིས་ས་ཆའི་ཆ་ཤས་གང་དུ་སྡོད་ཁང་དང་སོ་ནམ་ཞིང་ལས། ཚོང་དོན། ཆོས་ཕྱོགས་དང་རིག་གཞུང་ངམ་དེ་མཚུངས་རང་ཉིད་ཀྱིས་ས་བགོས་སྟེང་ནས་འཚོ་རྟེན་ལ་ཕན་པའི་བྱ་བ་སྒྲུབ་དགོས་ཁག་ལ་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ལ་རྒྱུ་མཚན་གསལ་བཤད་ཀྱིས་མངའ་གཞུང་འབྲེལ་ཡོད་ལས་ཁུངས་ནས་འཛུགས་སྐྲུན་ཆོག་པའི་སྒྲིག་མཐུན་བཀའ་འཁྲོལ་ངེས་པར་ཞུ་དགོས། མངའ་གཞུང་འབྲེལ་ཡོད་ལས་ཁུངས་ནས་བཀའ་འཁྲོལ་ཐོག་ནང་སྲིད་ལས་ཁུངས་ཀྱི་བཀའ་འཁྲོལ་མེད་པར་ཞིང་ས་གཏོར་བཤིག་དང་ཁོར་ཡུག་ལ་གནོད་གཞིའི་འཛུགས་སྐྲུན་ལས་རིགས་ནམ་ཡང་བྱེད་མི་ཆོག། ཚིག་བརྗོད་གསར་པ། བསྐྱར་བཅོས་ཚིག་བརྗོད་ཀ། དགོས་མཁོའི་དབང་གིས་ས་ཆའི་ཆ་ཤས་གང་དུ་སྡོད་ཁང་དང་སོ་ནམ་ཞིང་ལས། ཚོང་དོན། ཆོས་ཕྱོགས་དང་རིག་གཞུང་། ཤེས་ཡོན། འཕྲོད་བསྟེན། སྤྱི་ཚོགས་ཞབས་ཞུ་བཅས་དང་འབྲེལ་བའི་འཛུགས་སྐྲུན་ནམ་ དེ་མཚུངས་རང་ཉིད་ཀྱི་ས་བགོས་སྟེང་ནས་འཚོ་རྟེན་ལ་ཕན་པའི་བྱ་བ་སྒྲུབ་དགོས་ཁག་ལ་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཡི་ཆ་རྐྱེན་ལྟར་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ལ་རྒྱུ་མཚན་གསལ་བཤད་ཀྱིས། ས་གནས་འགོ་འཛིན་ལས་ཁུངས་སམ་མངའ་གཞུང་འབྲེལ་ཡོད་ལས་ཁུངས་ནས་འཛུགས་སྐྲུན་ཆོག་པའི་འགྲིག་མཐུན་བཀའ་འཁྲོལ་ངེས་པར་ཞུ་དགོས། ཁ། ཚིག་བརྗོད་རྙིང་པ། དོན་ཚན་41ནང་གསལ། དབུས་ངལ་སེལ་ཚོགས་པའི་བདག་དབང་འོག་ཡོད་པའི་ས་ཆའི་ཐོག་དེ་སྔོན་བཀའ་འཁྲོལ་མེད་པར་རང་འཚམ་ཨར་སྐྲུན་བྱེད་རིགས་ལ་འོས་འཚམ་ཉེས་ཆད་ཀྱིས་འགྲིག་མཐུན་བཟོ་རྒྱུ། དེ་བཞིན་མི་འབོར་འཕེལ་རྐྱེན་སྡོད་ཁང་དཀའ་ངལ་ཅན་རིགས་ནས་རྒྱུ་མཚན་གསལ་བཤད་ཀྱིས་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་བརྒྱུད་སྙན་སེང་བྱུང་མཚམས་དབུས་ངལ་སེལ་ཚོགས་པས་བཀའ་འཁྲོལ་གནང་འཐུས། ཤེས་ཁུངས་ནང་ཟུར་བརྗོད། སྒྲིག་གཞི་བསྐྱར་བཅོས་གཏན་འབེབས་མ་བྱས་སྔོན་ཨར་སྐྲུན་བྱེད་རིགས་ལ་འོས་འཚམ་ཉེས་ཆད་ཀྱིས་ཐེངས་གཅིག་གུ་ཡངས་གནང་རྒྱུ། བསྐྱར་བཅོས་ཚིག་བརྗོད། དོན་ཚན་བཞི་པ་ནང་གསལ་གྱི་ས་ཁང་རྣམས་བོད་མི་ནང་ཁུལ་ནང་ཞུགས་བྱེད་འདོད་ཡོད་རིགས་ཀྱིས་ཁང་ས་ནང་ཞུགས་བྱ་རྒྱུར་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ལ་བཀའ་འཁྲོལ་ཞུ་ཆོག་པ་དང་། ཞིང་ས་ནང་ཞུགས་བྱེད་པར་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་གི་རྒྱབ་གཉེར་དང་བཅས་ནང་སྲིད་ལས་ཁུངས་ནས་བཀའ་འཁྲོལ་ཞུ་དགོས། དྲུག་པའི་ནང་གསེས་དང་པོ། ཚིག་བརྗོད་རྙིང་པ། ས་ཁང་ཚོང་སྒྱུར་དང་ཕུལ་སྦྱིན། སྒྲིག་གཞི་འདི་གཏན་འབེབས་གསལ་བསྒྲགས་གནང་ཉིན་ནས་སྤྱི་ཡི་བདེ་རྩའི་ཆེད་གཞུང་འབུལ་རིགས་ཕུད། དེ་མིན་གཞིས་མི་སུས་ཀྱང་ས་ཁང་མི་གཞན་ལ་ཕུལ་སྦྱིན་དང་ཚོང་སྒྱུར། ཕྱི་མི་ལ་ཁང་གླ་གཏོང་བའི་རིགས་གཏན་ནས་མི་ཆོག། འགོ་བརྗོད་དེ་རང་འཇགས། བསྐྱར་བཅོས་ཚིག་བརྗོད། སྒྲིག་གཞི་འདི་གཏན་འབེབས་གསལ་བསྒྲགས་བྱེད་ཉིན་ནས་སྤྱི་ཡི་བདེ་རྩའི་ཆེད་གཞུང་རིགས་ཕུད། དེ་མིན་གཞིས་མི་སུས་ཀྱང་ས་ཁང་མི་གཞན་ལ་ཚོང་སྒྱུར་དང་། ཕྱི་མི་ལ་ཁང་གླ་གཏོང་བའི་རིགས་གཏན་ནས་མི་ཆོག། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། གཞིས་མི་སུ་ཞིག་གིས་ས་ཁང་ཕུལ་སྦྱིན་དང་ཚོང་སྒྱུར་བྱས་ཚེ་ས་གནས་ཡུལ་ཁྲིམས་དང་། བཙན་བྱོལ་བོད་མིའི་ཁྲིམས་སྒྲིག་ཁང་ལ་རྩིས་མེད་བྱས་པའི་ཉེས་འཛུགས་བྱ་རྒྱུ། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་དངོས་ར་འཕྲོད་ན། འཛིན་སྐྱོང་ནས་ངལ་རྩོལ་བྱེད་པོ་རྣམས་བོད་ཀྱི་ཡུལ་མིའི་ལས་འགན་མ་སྒྲུབ་མཁན་དུ་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། ནང་མིར་འགན་འཁྲི་རོགས་རམ་དང་རྒྱབ་གཉེར་ཁག་ཕྱི་རྒྱལ་ཁག་ཏུ་སྤྱི་སྒེར་གྱི་བཅོས་བསྒྱུར་དགོས་མཁོ་འབྱོར་དགོས་བཅས་ཇི་ཡོད་བཀག་གཅོད་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། གཞིས་མི་སུ་ཞིག་གིས་མི་གཞན་ལ་ས་ཁང་ཚོང་སྒྱུར་བྱས་ཚེ་ས་གནས་ཡུལ་ཁྲིམས་དང་བཙན་བྱོལ་བོད་མིའི་ཁྲིམས་སྒྲིག་ཁག་ལ་རྩིས་མེད་བྱས་པའི་ཉེས་འཛུགས་བྱ་རྒྱུ། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་དངོས་ར་འཕྲོད་ན་འཛིན་སྐྱོང་ནས་ངལ་རྩོལ་བྱེད་པོ་རྣམས་བོད་ཀྱི་ཡུལ་མིའི་ལས་འགན་མ་སྒྲུབ་མཁན་དུ་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། ནང་མིར་འགན་འཁྲི་རོགས་རམ་དང་རྒྱབ་གཉེར་ཁག་ཕྱི་རྒྱལ་ཁག་ཏུ་སྤྱི་སྒེར་གྱི་བཅོས་བསྒྱུར་དགོས་མཁོ་འབྱོར་དགོས་བཅས་ཇི་ཡོད་བཀག་གཅོད་བྱ་རྒྱུ། ནང་གསེས་གསུམ་པ། ཚིག་བརྗོད་རྙིང་པ། དེ་སྔོན་ས་ཁང་ཚོང་སྒྱུར་དང་ཕུལ་སྦྱིན་བྱེད་མཁན་རིང་ལ་ཕྱིར་ལོག་བྱུང་སྟེ་རང་བདག་ཐུབ་ན་དེའི་གོ་སྐབས་སྤྲོད་དགོས། དེ་མིན་བོད་མི་ཕན་ཚུན་ས་ཁང་ནང་ཞུགས་བྱ་དགོས་རིགས་ནས། འབྲེལ་ཡོད་སྤྱི་བྱ་སོ་སོ་བརྒྱུད་ས་གནས་འགོ་འཛིན་ལས་ཁང་དུ་བཀའ་ཤག་གི་གཏན་འབེབས་ལྟར། མིང་གཞུང་མ་དེབ་ནང་དེབ་འགོད་ཞུ་དགོས། ཟུར་བརྗོད། སྒྲིག་གཞི་བསྐྱར་བཅོས་གཏན་འབེབས་མ་བྱས་སྔོན་ས་ཁང་ནང་ཞུགས་བྱེད་རིགས་ལ་ཁྱབ་པ་ཡིན། དེབ་འགོད་ཞུ་དགོས་མེད། ཨ་ལས་འདི་ཚིག་བརྗོད་གཞན་པ་དེ་རེད་ཤག་དགོངས་དག། བསྐྱར་བཅོས་ཚིག་བརྗོད། དེ་སྔོན་ས་ཁང་ཚོང་སྒྱུར་དང་ཕུལ་སྦྱིན་བྱེད་མཁན་རིགས་ལ་ཕྱིར་ལོག་བྱུང་སྟེ་རང་བདག་ཐུབ་ན་དེའི་གོ་སྐབས་སྤྲོད་དགོས། དེ་མིན་བོད་མི་ཕན་ཚུན་ས་ཁང་ནང་ཞུགས་བྱེད་དགོས་རིགས་ནས་དོན་ཚན་5 པའི་2 པའི་ཁ་པ་གཞིར་བཟུང་མིང་བསྒྱུར་བྱས་ཏེ་མིང་གཞུང་མ་དེབ་ནང་དེབ་འགོད་ཞུ་དགོས། ནང་གསེས་བཞི་པ་འདི་ཚིག་བརྗོད་རྙིང་པ་མེད་པ་བྱས། གསར་འཇུག་འདི། བོད་མི་ནང་ཁུལ་གཞིས་སྐལ་ཐོབ་ཐང་མེད་མཁན་ནམ་དེབ་སྐྱེལ་ཡོད་པའི་དགོན་པ་གྲྭ་ཚང་ངམ་མཉམ་འབྲེལ་བོད་མིའི་ཆོས་དང་རིག་གཞུང་། ཤེས་ཡོན། འཕྲོད་བསྟེན། དཔལ་འབྱོར་འདུ་འགོད། སྤྱི་ཚོགས་ཞབས་ཞུ་བཅས་ཀྱི་ཚོགས་སྡེ་ཁག་ལ་ས་ཁང་ཕུལ་སྦྱིན་བྱ་རྒྱུ་ཡིན་ཚེ་གཉིས་མོས་གན་རྒྱའི་ཐོག་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་བརྒྱུད་ནང་སྲིད་ལས་ཁུངས་ལ་བཀའ་འཁྲོལ་ཞུ་དགོས། བདུན་པའི་ནང་གསེས་དང་པོ། ཚིག་བརྗོད་རྙིང་པ། ས་ཁང་བོགས་གཡར། གཞིས་མི་སུ་ཞིག་གིས་རང་གི་སྡོད་ཡུལ་ཁང་པ་དང་ས་ཞིང་དེབ་སྤེལ་མ་བྱས་པར་བཙན་བྱོལ་བོད་མི་མིན་པའི་ཕྱི་མི་ལ་བོགས་གཏོང་མི་ཆོག། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཕྱི་མི་ལ་བོགས་གཏོང་བྱས་པ་ར་སྤྲོད་བྱུང་ཚེ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ལ་བརྩི་སྲུང་མ་བྱས་པར་ངོས་འཛིན་གསལ་བསྒྲགས་དང་སྦྲགས། སོ་ནམ་དང་འབྲེལ་བའི་རོགས་སྐྱོར་གང་ཡང་གནང་རྒྱུ་མིན། ས་ཞིང་ཐོབ་སྐལ་ཡོད་པ་གང་ཞིག་འཚོ་བ་སོ་ནམ་འདེབས་ལས་ལ་བརྟེན་མ་དགོས་པའི་རིགས་ནས་ལུགས་མཐུན་ཞིང་ས་ཇི་ཡོད་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ལ་རྩིས་འབུལ་བྱེད་དགོས། གལ་ཏེ་གནས་སྐབས་ནང་ཁུལ་བོགས་གཏོང་མི་བྱེད་ཀ་མེད་རིགས་ནས་རང་ཉིད་ཀྱི་ས་ཆ་བདག་དབང་། ས་ཆ་བདག་ཐོབ་མི་ཤོར་ཆེད་ནང་ཁུལ་ཡིག་ཐོག་མངགས་བཅོལ་བྱས་ཏེ། ས་ཁྲལ་དུས་གསབ་ལྟ་བུ་ས་རིན་གནས་སའི་ཙམ་མ་གཏོགས་བོགས་རིན་ཞུ་ལེན་མི་ཆོག། ལོ་ལྟར་ཕྱི་ཟླ་8 པའི་ནང་ཞིང་ས་རང་འདེབས་དང་བོགས་འདེབས་བྱེད་མཁན་ཇི་ཡོད་ཀྱི་ཞིབ་གནས་མ་དཔེ་ཟུར་འཛར་ཁ་པ་ ཞིབ་ཁང་གིས་ས་གནས་འགོ་འཛིན་ལས་ཁང་སོ་སོའི་བརྒྱུད་ནང་སྲིད་ལས་ཁུངས་སུ་འབུལ་དགོས། སྟོན་ཉེས་ཕོག་པའི་གནས་ཚུལ་བྱུང་སྐབས་སྙན་ཐོ་འདི་ལ་རྩ་འཛིན་བྱེད་དགོས། བསྐྱར་བཅོས་ཚིག་བརྗོད། རང་འཇགས། ཀ་པ། གཞིས་མི་སུ་ཞིག་གིས་རང་གི་སྡོད་ཡུལ་ཁང་པ་དང་། ས་ཞིང་རྣམས་བཙན་བྱོལ་བོད་མི་མིན་པའི་ཕྱི་མི་ལ་བོགས་གཏོང་མི་ཆོག་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཕྱི་མི་ལ་བོགས་གཏོང་བྱས་པ་ར་སྤྲོད་བྱུང་ཚེ། ཞིང་ས་ཇི་ཡོད་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་གིས་རྩིས་ལེན་བྱས་ཏེ་དབུས་བོད་མིའི་ངལ་སེལ་ཚོགས་པར་འབུལ་དགོས། ཁ་པ། ལོ་ལྟར་ཕྱི་ཟླ་8པའི་ནང་ས་གནས་འགོ་འཛིན་ལས་ཁུངས་སོ་སོ་ནས་ལས་ཁང་སོ་སོ་ནས་རང་ཁོངས་ཞིང་ས་རང་འདེབས་དང་བོགས་འདེབས་བྱེད་མཁན་ཇི་ཡོད་ཀྱི་ཞིབ་གནས་མ་དཔེ་ཟུར་འཛར་ཁ་པ་ཞིབ་ཁང་གིས་ནང་སྲིད་ལས་ཁུངས་སུ་འབུལ་དགོས། འདེབས་ལས་བྱེད་མཁན་གང་དེར་སྟོན་ཉེས་ཕོག་པའི་གནས་ཚུལ་བྱུང་སྐབས་སྙན་ཐོ་འདི་ལ་རྩ་འཛིན་བྱ་རྒྱུ། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། གཞིས་ཆགས་ཀྱི་མ་དེབ་ནང་གསལ་ཕྱི་ནང་ཡུལ་གྲུ་གང་ནས་ཀྱང་ཤུལ་འཛིན་ལྟ་སྐྱོང་བྱེད་མཁན་མེད་པའི་གཞིས་མི་རྒན་འཁོགས་དང་ནད་གཅོང་རང་གི་ཞིང་ས་ཞིང་འདེབས་ལས་ཐུབ་རེ་བྲལ་བའི་རིགས་ལ་གྲོང་སྡེའི་སྤྱི་མིའམ་བརྒྱ་དཔོན་གྱི་རྒྱབ་གཉེར་བྱུང་ན་ས་གནས་འགོ་འཛིན་ལས་ཁང་ནས་ཞིབ་འཇུག་གིས་ས་ཞིང་རྣམས་ས་གནས་འགོ་འཛིན་ལས་ཁང་ནས་བཞེས་རྒྱུ་དང་། དོ་བདག་ལ་ས་གནས་འགོ་འཛིན་ལས་ཁང་ནས་འོས་འཚམ་གྱི་མཐུན་རྐྱེན་སྤྲོད་རྒྱུ། སྤྱི་མི་བརྒྱ་དཔོན་མེད་སར་ས་གནས་རང་བདེན་ཚོགས་ཆུང་གིས་རྒྱབ་གཉེར་བྱ་འཐུས། ནང་གསེས་གཉིས་པའི་གི་ཚིག་བརྗོད་གསར་པ། བསྐྱར་བཅོས་ཚིག་བརྗོད། གཞིས་མི་རྒན་འཁོགས་དང་ནད་གཅོང་རང་གི་ས་ཞིང་ལས་དང་ས་ཞིང་འདེབས་ལས་ཐུབ་རེ་བྲལ་བའི་རིགས་ལ། གྲོང་སྡེའི་སྤྱི་མིའམ་བརྒྱ་དཔོན་གྱི་རྒྱབ་གཉེར་བྱུང་ན་ས་གནས་འགོ་འཛིན་ལས་ཁང་ནས་ཞིབ་འཇུག་གིས་དོ་བདག་ལ་དགོས་ངེས་ཀྱི་མཐུན་རྐྱེན་རོགས་རམ་སྦྱར་ཏེ། ཞིང་ས་རྣམས་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁང་བརྒྱུད་དབུས་བོད་མིའི་ངལ་སེལ་ཚོགས་པར་འབུལ་རྒྱུ། ནང་གསེས་གསུམ་པ། ཚིག་བརྗོད་རྙིང་པ། ནད་མནར་རམ་རྐྱེན་ངན་དབང་གིས་ལོ་རེ་ཟུང་ས་ཞིང་འདེབས་ལས་མ་ཐུབ་པའི་རིགས་དང་ཞིང་ལས་འཕེར་བའི་མི་ཆ་མེད་མཁན་གྱི་ཁྱིམ་ཚང་རིགས་བཅས་ལ། གྲོང་སྡེའི་སྤྱི་མི་བརྒྱ་དཔོན་གང་རུང་དང་སྤྱི་ཁྱབ་མེད་སར་རང་བདེན་ཚོགས་ཆུང་གི་རྒྱབ་གཉེར་བྱུང་ན་ས་གནས་འགོ་འཛིན་ལས་ཁང་ནས་ཞིབ་འཇུག་གིས་མཉམ་འབྲེལ་ལམ་སྤྱི་པའི་སྒྲིག་འཛུགས་ཡང་ན་གཞིས་མི་སྒེར་གང་རུང་ལ་དུས་ཚོད་ངེས་ཅན་རིང་བོགས་གཏོང་ཆེད་མཐུན་འགྱུར་བྱ་ཆོག་བསྐྱར་བཅོས་ཚིག་བརྗོད། ནད་མནར་རམ་རྐྱེན་ངན་དབང་གིས་ལོ་རེ་ཟུང་ས་ཞིང་འདེབས་ལས་མ་ཐུབ་པའི་རིགས་དང་ཞིང་ལས་འཕེར་བའི་མི་ཆ་མེད་མཁན་གྱི་ཁྱིམ་ཚང་རིགས་བཅས་ལ་གྲོང་སྡེའི་སྤྱི་མི་བརྒྱ་དཔོན་གང་རུང་གི་རྒྱབ་གཉེར་བྱུང་ན་ས་གནས་འགོ་འཛིན་ལས་ཁང་ནས་ཞིབ་འཇུག་གིས་མཉམ་འབྲེལ་ལམ་སྤྱི་པའི་སྒྲིག་འཛུགས་ཡང་ན་གཞིས་མི་སྒེར་གང་རུང་ལ་དུས་ཚོད་ངེས་ཅན་རིང་བོགས་གཏོང་ཆེད་མཐུན་འགྱུར་བྱ་ཆོག་དོན་ཚན་8པ་ནང་གསེས་དང་པོ། རྗེས་ཤུལ་ལ་ས་ཁང་བགོ་སྤྲོད། ཚིག་བརྗོད་རྙིང་པ། ཐོག་མར་ས་ཁང་བགོ་འགྲེམས་སྐབས་བཅོས་མའི་ལྔ་ཚན་གཅིག་ནང་ཁྱིམ་ཚང་ཁག་གཉིས་དང་ཧྲེང་པོ་གཅིག་ལྟ་བུའི་མི་ལྔར་ས་ཁང་ཐོབ་ཐང་ཡོད་མུར། ནམ་ཞིག་མི་ཧྲེང་པོ་དེ་འདས་གྲོངས་སམ་གཏན་འཇགས་གཞིས་ཐོན་བྱས་ཚེ་དེའི་གཞིས་ཀའི་ས་ཁང་གོང་གསལ་ཁྱིམ་ཚང་གཉིས་ནས་ས་ཁང་མ་ཐོབ་པའི་ཕྲུ་གུ་མང་བ་དེར་ཐོབ་དགོས། ཕྲུ་གུ་མང་ཉུང་གཅིག་པ་ཡིན་ཚེ་ཕྲུ་གུ་ལོ་རྒན་ཤོས་དེར་ཐོབ་དགོས། ཁྱིམ་ཚང་གཉིས་ཀར་ཕྲུ་གུ་མེད་ན་གཞིས་གྲོང་སོ་སོའི་ནང་ས་ཁང་མ་ཐོབ་པའི་ཕྲུ་གུ་ཡོད་རིགས་ལ། མ་དེབ་ནང་གསལ་གྱི་སྒུག་ཐོ་བང་རིམ་གཞིར་བཟུང་ས་གནས་འབྲེལ་ཡོད་ལས་ཁུངས་ནས་ཁྲིམས་མཐུན་མིང་བསྒྱུར་བཀའ་འཁྲོལ་ཞུས་ཏེ་བགོ་སྤྲོད་བྱེད་ཆོག་གཞིས་གྲོང་སོ་སོའི་ནང་སྒུག་ཐོ་ལྷག་མ་མེད་ཚེ་ས་ཁང་དེ་དག་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་གནས་སྐབས་རིང་བདག་ཉར་སྟངས་འཛིན་གནང་སྟེ། ས་གནས་འགོ་འཛིན་ལས་ཁང་བརྒྱུད་ནང་སྲིད་ལས་ཁུངས་སུ་འཕྲལ་དུ་སྙན་སེང་གིས་ནང་སྲིད་ལས་ཁུངས་ཀྱིས་སྒུག་ཐོ་བང་རིམ་བཞིན་ཁྲིམས་མཐུན་བགོ་སྤྲོད་གནང་དགོས། འགོ་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད། ཐོག་མར་ས་ཁང་བགོ་འགྲེམས་སྐབས་བཅོས་མའི་ལྔ་ཚན་གཅིག་ནང་ཁྱིམ་ཚང་ཁག་གཉིས་དང་ཧྲེང་པོ་གཅིག་ལྟ་བུའི་མི་ལྔར་ས་ཁང་ཐོབ་ཐང་ཡོད་མུར་ནམ་ཞིག་མི་ཧྲེང་པོ་དེ་འདས་གྲོངས་སམ་གཏན་འཇགས་གཞིས་ཐོན་བྱས་ཚེ་གོང་གསལ་ཁྱིམ་ཚང་གཉིས་ནས་མངའ་ཁང་ཐོབ་སྐལ་མ་རག་པའི་ཕྲུ་གུ་མང་བ་དེར་ཐོབ་དགོས། ཕྲུ་གུ་མང་ཉུང་གཅིག་པ་ཡིན་ཚེ་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་གིས་རྗེས་ཤུལ་རྒན་རིམ་བཞིན་བགོ་སྤྲོད་བྱེད་ཆོག་ཁྱིམ་ཚང་གཉིས་ཀར་ཕྲུ་གུ་མེད་ན་གཞིས་ཀའི་ཇི་ཡོད་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་བྱེད་དགོས། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། ས་གནས་འགོ་འཛིན་ལས་ཁང་གི་མ་དེབ་ནང་གསལ་མངའ་ཁང་ཐོབ་ཟིན་པའི་ཁྱིམ་ཚང་ནང་མི་ཆ་ཚང་འདས་གྲོངས་སུ་སོང་བའམ་གཏན་འཇགས་གཞིས་ཐོན་བྱས་ཚེ། དེབ་གསལ་སྡོད་གཅིག་ཐབས་གཅིག་ནང་མི་མནའ་མའམ་མག་པར་སླེབས་པ་སྒུག་ཐོར་ཐོ་འགོད་ཡོད་པ་ས་གནས་སུ་གཏན་སྡོད་ས་ཁང་མ་ཐོབ་པ་དེ་ཚོར་ཐོབ་རྒྱུ། དེ་འདྲའི་མནའ་མའམ་མག་པ་རྣམས་ས་གནས་གང་ནས་ཡོང་བའི་ས་ཁུལ་དེ་ཡི་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ས་ཁང་གཉིས་ཀ་ཕྱིར་བསྡུ་ཞུས་ཟིན་པའམ་ས་ཁང་ཐོབ་སྐལ་མེད་པའི་ངོ་སྦྱོར་མཉམ་འབུལ་དགོས། སྤྲོད་ཡུལ་རྗེས་ཤུལ་ཕྲུ་གུ་དང་གཞན་གང་ཡང་མེད་ཚེ་དེ་དག་གི་ས་ཁང་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་གནས་སྐབས་བདག་ཉར་བྱེད་དགོས། མངའ་ཁང་དེ་ཡི་མ་དེབ་ནང་གསལ་ས་ཁང་བདག་དབང་ཡོད་པའི་འཚོ་གནས་མི་གཅིག་ལས་མ་ལྷག་ཚེ། དེ་ནམ་འཚོའི་བར་འཚོ་གནས་མི་གཅིག་དེའི་ས་ཞིང་ཐོབ་སྐལ་མ་གཏོགས་དེ་འཕྲོས་ཞིང་ས་རྣམས་ཕྱིར་སློག་དགོས་རྒྱུ། ཕྱིར་བསྡུ་བྱས་པའི་ས་ཁང་ཇི་ཡོད་མ་དེབ་ནང་གསལ་སྒུག་ཐོ་བང་རིམ་གཞིར་བཟུང་ཁྲིམས་མཐུན་བགོ་སྤྲོད་བྱེད་དགོས། གཞིས་ཁང་ཐོབ་སྐལ་ཁང་ཁུངས་ཇི་ཡོད་རང་འཇགས་འཇོག་དགོས། བསྐྱར་བཅོས་ཚིག་བརྗོད། མངའ་ཁང་དེ་ཡི་མ་དེབ་ནང་གསལ་ས་ཁང་བདག་དབང་ཡོད་པ་འདས་གྲོངས་སམ་གཏན་འཇགས་གཞིས་ཐོན་བྱུང་རིམ་བཞིན་ཞིང་ས་རྣམས་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་བརྒྱུད་ས་གནས་འགོ་འཛིན་ལས་ཁུངས་ནས་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་དགོས་ཤིང་། འཚོ་གནས་མི་གཅིག་ལས་མ་ལྷག་ཚེ་དེ་ནམ་འཚོའི་བར་མངགས་ཁང་དེས་ཁང་ས་ཇི་ཡོད་བདག་གཉེར་བྱེད་ཆོག་གཞིས་སྐལ་ཐོབ་ཐང་མེད་པའམ་གཞིས་སྐལ་ཐོབ་ཐང་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་ཞུས་ཟིན་པའི་མནའ་མའམ་མག་པ་གང་དེ་སོ་སོའི་ཟླ་བ་ལྔའི་བཟའ་ཟླའི་དགོངས་དག་བཟའ་ཟླའི་མངགས་ཁང་དེའི་སྒུག་ཐོའི་ཁོངས་སུ་བཞག་སྟེ་སྤྱི་མཚུངས་བགོ་སྤྲོད་བྱེད་ཆོག་ནང་གསེས་གསུམ་པ། ཚིག་བརྗོད་རྙིང་པ། ས་གནས་འགོ་འཛིན་ལས་ཁང་ནས་གཞིས་ཁོངས་སོ་སོའི་ས་ཞིང་བགོ་འགྲེམས་མིང་གཞུང་མ་དེབ་རེ་ཉར་ཚགས་བྱས་ཏེ་ལོ་ལྟར་དུས་བསྟུན་ཁ་སྐོང་བྱས་པའི་ངོ་བཤུས་རེ་མངའ་གཞུང་དང་དབུས་ངལ་སེལ་ཚོགས་པར་འབུལ་དགོས། ཤེ་གུ་ནང་ཟུར་བརྗོད། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014་དོན་ཚན་4་པའི་ནང་གསེས་བྱ་བ་ལྟར་ཡིན། ལྟར་དབྱིན་ཡིག་ཐོག་ཉར་དགོས། ནང་གསེས་གསུམ་པའི་གི་བསྐྱར་བཅོས་ཚིག་བརྗོད། ས་གནས་འགོ་འཛིན་ལས་ཁང་ནས་གཞིས་ཁོངས་སོ་སོའི་ས་ཞིང་བགོ་འགྲེམས་མིང་གཞུང་མ་དེབ་ནང་བོགས་གཏོང་བ་དང་བོགས་ལེན་པ། ས་ཞིང་འདེབས་ལས་བྱེད་མཁན་བཅས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དོན་ཚན་4་པ་ནང་གསེས་བྱ་བ་ལྟར་དབྱིན་ཡིག་ཐོག་ཁ་གསལ་བཀོད་དེ་དུས་བསྟུན་ཁ་སྐོང་བྱས་པའི་ངོ་བཤུས་རེ་བོགས་གཏོང་གན་ཡིག་ལྟར་ལོ་རེ་བཞིན་མངའ་གཞུང་དང་དབུས་ངལ་སེལ་ཚོགས་པར་འབུལ་དགོས། དགུ་པ། གནས་སྐབས་གཞིས་ཐོན། ཚིག་བརྗོད་རྙིང་པ། སྒྲིག་གཞི་འདིའི་དོན་ཚན་5་པའི་ནང་གསེས་དང་པོ་ནང་གསལ་ལྟར་གཞིས་མི་རྣམས་གཞིས་ཆགས་སོ་སོར་གཏན་སྡོད་དགོས་ཀྱང་གནས་སྐབས་གཞིས་ཐོན་ཆོག་པའི་དམིགས་བསལ་ཁག་གཤམ་གསལ། བསྐྱར་བཅོས་ཚིག་བརྗོད། འགོ་བརྗོད་རང་འཇགས། སྒྲིག་གཞི་འདིའི་དོན་ཚན་5་པའི་ནང་གསེས་དང་པོ་ནང་གསལ་ལྟར་གཞིས་མི་རྣམས་ལོ་གཉིས་རེའི་ནང་ཉུང་མཐའ་ཟླ་བ་གཅིག་གཞིས་ཆགས་སོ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 ར་གཏན་སྡོད་དགོས་ཀྱང་གནས་སྐབས་གཞིས་ཐོན་ཆོག་པའི་དམིགས་བསལ་ཁག་གཤམ་གསལ། ནང་གསེས་དང་པོ། ཚིག་བརྗོད་རྙིང་པ། གཞིས་མི་སུ་ཞིག་གཞུང་སྒེར་སྡེ་ཚན་གང་རུང་དུ་གནས་སྐབས་སམ་གཏན་འཇགས་ལས་བྱེད་དུ་བསྐོས་ཏེ་ས་གནས་གཞན་དུ་བཀོད་སྒྲིག་བྱས་ན་ལས་ཁུར་མ་འཁྱུར་བར་དང་བར་རང་ཉིད་དང་སྡོད་སྦྱིན་ནང་མི་བཅས། བསྐྱར་བཅོས་ཚིག་བརྗོད། གཞིས་མི་སུ་ཞིག་བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་དུ་བསྐོ་གཞག་བྱུང་བར་རང་ཉིད་དང་སྡོད་སྦྱིན་ནང་མི། དང་སློབ་ཁོངས་ཚུད་པ་རང་ཉིད་དང་སྡོད་སྦྱིན་ནང་མི། སློབ་གྲྭ་དང་ལས་རིགས་སྦྱོང་བརྡར་འགྲིམ་བཞིན་པ། ཆོས་སྡེ་ཁག་གི་སྒྲིག་གྲལ་དུ་ཞུགས་པ་བཅས་ལ་ལོ་ལྟར་སློབ་གཉེར་ཁང་ངམ། སྡེ་ཚན་གང་ཡིན་གྱི་ལས་ཤོག་སྟེང་འགན་འཛིན་གྱི་མཚན་རྟགས་འཁོད་པའི་ངོ་སྦྱོར་ཕུལ་རིགས་རྣམས་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་དུས་ཡུན་མ་ཚང་བར་གནས་སྐབས་གཞིས་ཐོན་དུ་བརྩི་ཆོག་ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། དང་སློབ་ཁོངས་ཚུད་ན་སྒྲིག་འཛུགས་ནས་ཕྱིར་འདོན་མ་བྱས་པར་རང་ཉིད་དང་བཟའ་ཚང་བཅས་དེ་ཕྱིར་བསྡུ། ནང་གསེས་གསུམ་པ། དྭ་ཕྲུག་སློབ་བཤལ་སོང་བ་སློབ་ཐོན་མ་བྱུང་བར་ཕྱིར་བསྡུ། ནང་གསེས་བཞི་པ། གཞིས་མི་ན་གཞོན་སློབ་སྦྱོང་དང་སྦྱོང་བརྡར་ཆེད་བསྐྱོད་དགོས་རྣམས་སློབ་སྦྱོང་མ་ཐོན་པར་བཅས། གོང་གསལ་རྣམས་འབྲེལ་ཡོད་སོ་སོའི་ལས་ཁུངས་ནས་ས་གནས་འགོ་འཛིན་ལས་ཁང་དུ་ངོ་སྦྱོར་ཡི་གེ་བྱུང་ན་གནས་སྐབས་གཞིས་ཐོན་ཆོག་ཕྱིར་བསྡུ། ནང་གསེས་ལྔ་པ། ཀ་པ། ནང་གསེས་ལྔ་པའི་གི་ཀ་པ་འདི་ས་ཁང་། ཚིག་བརྗོད་རྙིང་པ། ས་ཁང་མཐུན་རྐྱེན་ཡོད་པའི་གཞིས་མི་སུ་ཞིག་གནས་སྐོར་དང་། ཚོང་འགོད་གཉེན་འཕྲད་ལྟ་བུའི་གལ་ཆེའི་ལས་དོན་ཆེད་མང་མཐར་ཟླ་བ་དགུའི་རིང་ཕྱོགས་བསྐྱོད་བྱ་རྒྱུའི་བརྒྱ་དཔོན་ནམ་སྤྱི་མི་བརྒྱུད་ས་གནས་འགོ་འཛིན་ལས་ཁང་ནས་ཡིག་ཐོག་བཀའ་འཁྲོལ་ཞུ་ཐོབ་ཡོད་པ་རྣམས་གནས་སྐབས་གཞིས་ཐོན་ཆོག་བསྐྱར་བཅོས་ཚིག་བརྗོད་གཉིས་པའི་ཀ་པ། ཚོང་འགོད་དང་། ད་འདི་ཏག་ཏག་བསྡད་ཡོད་མེད་ན་འདི་གཅིག་གཉིས་པའི་ད་ལྟ་འདི་ལ་ནང་གསེས་ལྔ་པ་རེད་ཤག་འདི་གཉིས་པའི་ཀ་པ་འདི་ཏག་ཏག་བསྡད་ཡོད་ཤག་བྱེད་ཀྱི་ཡོད། ཚོང་འགོད་དང་གཉེན་འཕྲད། སྤྱི་སྒེར་གཉིས་ཐོག་ནས་ཕྱི་རྒྱལ་དུ་གཞིས་སྤོ་བྱེད་མཁན་ནད་མནར་གལ་ཆེའི་ལས་དོན་ཆེད་བསྐྱོད་དེ་ལོ་གཉིས་རེའི་ནང་ཕྱིར་ལོག་བྱེད་མ་ཐུབ་ཚེ་བརྒྱ་དཔོན་ནམ་སྤྱི་མི་བརྒྱུད་ས་གནས་འགོ་འཛིན་ལས་ཁང་ནས་ཡིག་ཐོག་བཀའ་འཁྲོལ་ཞུ་ཐོབ་ཡོད་པ་རྣམས་གནས་སྐབས་གཞིས་ཐོན་ཆོག་ཁ་པ། ཟླ་བ་དགུའི་ནང་། ཚིག་བརྗོད་རྙིང་པ། ཟླ་བ་དགུའི་ནང་ཕྱིར་ལོག་མ་ཐུབ་ཚེ་རྒྱུ་མཚན་གསལ་འགོད་ཀྱིས་དགོངས་པ་བསྐྱར་ཞུ་དགོས་པ་དང་། འདིའི་རིགས་མང་མཐའ་ཟླ་བ་གསུམ་ལྷག་བཀའ་འཁྲོལ་མི་ཆོག་ཁ་པ། ལོ་གཉིས་རེའི་ནང་ཟླ་བ་གཅིག་གཞིས་ཆགས་དེར་གནས་སྡོད་མ་བྱས་ཚེ་གཏན་འཇགས་གཞིས་ཐོན་དུ་ངོས་འཛིན་གྱིས་གཞིས་ཀའི་ཐོབ་ཐང་རྣམས་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་བརྒྱུད་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་བྱེད་དགོས། ག་པ། ཚིག་བརྗོད་རྙིང་པ། བོད་ནང་གཉེན་འཕྲད་དུ་བསྐྱོད་པ་གཞན་དབང་གིས་དུས་སྦྱོར་མ་ཐུབ་པ་དང་། གློ་བུར་རྐྱེན་ངན་ནད་མནར་དབང་གིས་དུས་སྦྱོར་མ་ཐུབ་པའི་རིགས་ལ་རྒྱུ་མཚན་ཚད་ལྡན་འཁོད་པའི་དགོངས་སྙན་དུས་ཡུན་མ་རྫོགས་གོང་བྱུང་ན། མང་མཐའ་ལོ་གསུམ་བར་དམིགས་བསལ་གཏོང་རྒྱུ། ཕྱིར་བསྡུ། ནང་གསེས་དྲུག་པ། ཚིག་བརྗོད་རྙིང་པ། གནས་སྐབས་གཞིས་ཐོན་པ་སོ་སོའི་འདོད་མོས་ལྟར་དུད་གཅིག་ནང་མིའམ་ཉེ་འབྲེལ་ཡང་ན་གཞིས་མི་སུ་འོས་ལ་ས་གནས་འགོ་འཛིན་ལས་ཁང་དུ་ཡིག་ཐོག་སྙན་སེང་དང་སྦྲགས་ས་ཁང་མངགས་བཅོལ་ཆོག་མངགས་ཡུལ་དེས་གཞིས་གྲོང་སྤྱིའི་སྒྲིག་ལམ་དང་འཁྲི་ཆ་ཇི་ཡོད་སྲུང་བརྩི་དང་སྒྲུབ་བྱེད་ཞུ་དགོས། ལོ་ལྟར་སློབ་གཉེར་ཁང་ངམ་སྡེ་ཚན་གང་ཡིན་གྱི་ལས་ཤོག་སྟེང་འགན་འཛིན་གྱི་མཚན་རྟགས་འཁོད་པའི་ངོ་སྦྱོར་ཕུལ་རིགས་ལ་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཐག་གཅོད་བྱ་འཐུས། བསྐྱར་བཅོས་ཚིག་བརྗོད། ནང་གསེས་གསུམ་པ། གནས་སྐབས་གཞིས་ཐོན་པ་སོ་སོའི་འདོད་མོས་ལྟར་དུད་གཅིག་ནང་མིའམ་ཉེ་འབྲེལ་ཡང་ན་གཞིས་མི་སུ་འོས་ལ་ས་གནས་འགོ་འཛིན་ལས་ཁང་དུ་ཡིག་ཐོག་སྙན་སེང་དང་སྦྲགས་ས་ཁང་མངགས་བཅོལ་ཆོག་མངགས་ཡུལ་དེས་གཞིས་གྲོང་སྤྱིའི་སྒྲིག་ལམ་དང་འཁྲི་ཆ་ཇི་ཡོད་སྲུང་བརྩི་དང་སྒྲུབ་བྱེད་ཞུ་དགོས། 10་པ། ནང་གསེས་ལྔ་པ། ཚིག་བརྗོད་རྙིང་པ། གཏན་འཇགས་གཞིས་ཐོན། ས་གནས་འགོ་འཛིན་ལས་ཁང་གི་བཀའ་འཁྲོལ་མེད་པར་རང་མཚམས་ཕྱིར་བསྐྱོད་ཀྱིས་ཟླ་དྲུག་ནང་ཕྱིར་ལོག་མ་བྱུང་བ། གོ་མཛོད་རང་འཇགས། ས་གནས་འགོ་འཛིན་ལས་ཁང་གི་བཀའ་འཁྲོལ་མེད་པར་རང་མཚམས་ཕྱི་བསྐྱོད་ཀྱི་ནང་མི་སུ་རུང་ལོ་2་རེའི་ནང་ཕྱི་ལོགས་ཀྱི་ཉུང་མཐར་ཟླ་བ་1་ས་གནས་སུ་མ་བསྡད་པ། ནང་གསེས་དྲུག་པ། མང་མཐའི་ཟླ་བ་9་ཕྱོགས་བསྐྱོད་དུ་སོང་སྟེ་དུས་ཐོག་ཕྱིར་ལོག་མ་བྱས་པའི་ཐོག་དགོངས་སྙན་བསྐྱར་ཞུ་མེད་པ། ཕྱིར་བསྡུ། ནང་གསེས་བདུན་པ། ཚིག་བརྗོད་རྙིང་པ་བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་སྒྲིག་གཞི་དོན་ཚན་12་པའི་ནང་གསེས་དགུ་པ་ནང་གསལ་བཞིན། ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་ས་ཁང་སྒྲིག་གཞི་ཇི་ཡོད་འགལ་མེད་སྲུང་བརྩི་ཞུ་དགོས་ཐོག་གཞིས་ཆགས་སོ་སོའི་ནང་ལག་འགྲོའི་འཁྲི་ཆ་ཞུ་སྒོ་གཅིག་མཚུངས་ཞུ་དགོས། འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་ལས་བྱེད་བགྲེས་ཡོལ་བ་བཅས་དོ་བདག་ནམ་ཚོད་རིང་ངལ་རྩོལ་རྐང་འགྲོའི་ཁྲལ་རིགས་བསྡུ་རྒྱུག་མ་དགོས་པ་དམིགས་བསལ་གཏོང་རྒྱུ། ནང་གསེས་བདུན་པ་དེ་དྲུག་པ་ཆགས་པ་བྱས། དེའི་གི་བསྐྱར་བཅོས་ཚིག་བརྗོད་དེ། དེ་སྔ་གཞིས་ཆགས་ཐོབ་ཁང་ངོ་བོར་བགྲེས་ཤག་བགོ་འགྲེམས་ཟིན་རིགས་དང་། འབྱུང་འགྱུར་བགྲེས་ཤག་འཛུགས་སྐྲུན་བྱེད་མཁན་རྣམས་ལ་སྒྲིག་གསལ་བགྲེས་ཡོལ་བ་ནམ་ཚོད་རིང་ངལ་རྩོལ་རྐང་འགྲོའི་ཁྲལ་རིགས་བསྡུ་རྒྱུག་མ་དགོས་པའི་དམིགས་བསལ་ཡོད་པ་ཕུད། གནས་ཡུལ་གཞིས་ཁོངས་སོ་སོའི་ཁྲིམས་སྒྲིག་དང་འགྲོ་ལུགས་ལ་སྲུང་བརྩི་ཞུ་དགོས། དོན་ཚན་11་པ། ཚིག་བརྗོད་རྙིང་པ་ས་ཁང་ཕྱིར་བསྡུ་དང་བགོ་སྤྲོད། ནང་གསེས་དང་པོ། སྒྲིག་གཞི་འདིའི་དོན་ཚན་8་པའི་ནང་གསེས་གཉིས་པ་དང་དོན་ཚན་10་པའི་ནང་གསེས་ཁག་ལྟར་གཏན་འཇགས་གཞིས་ཐོན་བྱེད་རིགས་ཀྱི་ས་ཁང་རྣམས་ས་ཁང་ཚོགས་ཆུང་གི་ཞིབ་འཇུག་སྐབས་འབྲེལ་ཡོད་གྲོང་སྡེ་སོ་སོའི་སྤྱི་མི་དང་བརྒྱ་དཔོན་ནས་འགན་འཁྱེར་ཏེ་ཕྱིར་ལོག་ཡོང་རེ་མེད་པར་ར་སྤྲོད་གསལ་པོ་བྱུང་ན་ས་གནས་འགོ་འཛིན་ལས་ཁང་ནས་དེའི་ས་ཁང་མངགས་ཡུལ་དེ་སྟོན་འབྲས་འདེབས་དུས་དེའི་སྟོན་ཐོག་བསྡུ་མཇུག་སྒྲིལ་མཚམས་ས་ཁང་རྩིས་སྤྲོད་དགོས་པའི་བརྡ་ཁྱབ་གཏོང་དགོས། མངགས་བཅོལ་མེད་ན་ཐད་ཀར་ས་ཁང་ཞིབ་འཇུག་ཚོགས་ཆུང་ནས་གནས་སྐབས་ཕྱིར་བསྡུ་གནང་སྟེ་གོང་གསལ་དོན་ཚན་7་པའི་ནང་གསེས་གཉིས་པ་དང་དོན་ཚན་8་པའི་དགོངས་དོན་བགོ་འགྲེམས་བྱ་རྒྱུ་ལས་སྤྱི་མི་དང་བརྒྱ་དཔོན་ནས་བདག་ཉར་དང་རང་མཚམས་ཀྱི་ནང་ཁུལ་བགོ་སྤྲོད་མི་ཆོག། བོད་མིའི་སྒྲིག་འཛུགས་ཀྱི་གཞིས་སྤོའི་ལས་འཆར་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གཏན་སྡོད་བྱེད་མཁན་རྣམས་ཀྱི་ས་ཞིང་ཕྱིར་བསྡུ་བྱ་དགོས། སྒེར་སོ་སོའི་ཐབས་ཤེས་ཐོག་ཕྱི་བསྐྱོད་བྱས་ཏེ་ལོ་2་ནང་གཞིས་ཁོངས་སུ་ཕྱིར་ལོག་མ་བྱུང་ཚེ་དོ་བདག་དེ་ཡི་ས་ཞིང་ཕྱིར་བསྡུ་བྱ་དགོས། གཞིས་ཐོན་བྱ་མི་གང་ཞིག་ནས་སོ་སོའི་གོ་ར་ཚད་ཤིང་ནང་སྡོད་ཁང་རྒྱ་སྐྱེད་བྱེད་རིགས་ལ་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཨར་སྐྲུན་ཇི་སོང་ཞིབ་འཇུག་གི་འགྲོ་གྲོན་གུན་གསབ་ཕྲན་བུ་ས་ཁང་སྤྲོད་ཡུལ་འབྲེལ་ཆགས་སུ་ཡིན་ནས་སློག་དགོས། བསྐྱར་བཅོས་ཚིག་བརྗོད། འདི་ན་ནང་གསེས་ཀ་པ་ཁ་པ་ག་པ་ཟེར་དབྱེ་བ་ཕྱེ་བཞག་ཡོད་རེད། ཀ་པ། སྒྲིག་གཞི་འདིའི་དོན་ཚན་8་པའི་ནང་གསེས་གཉིས་པ་དང་དོན་ཚན་9་པའི་ནང་གསེས་ལྔ་པ། དོན་ཚན་10་པའི་ནང་གསེས་ཁག་གཞིར་བཟུང་ཕྱིར་བསྡུ་བྱ་རྒྱུའི་ས་ཁང་རྣམས་ས་ཁང་ཚོགས་ཆུང་ནས་ཞིབ་འཇུག་གིས་འདས་གྲོངས་ཟིན་པའམ། ལོ་2་ནང་ཕྱིར་ལོག་བྱས་མེད་པ། གཏན་འཇགས་གཞིས་ཐོན་ཡིན་པ་བཅས་ར་སྤྲོད་གསལ་པོ་བྱུང་ན་ས་གནས་འགོ་འཛིན་ལས་ཁང་ནས་དོ་བདག་ལ་ས་ཁང་རྩིས་སྤྲོད་དགོས་པའི་སྔོན་བརྡ་བཏང་ཐོག་སྟོན་འབྲས་འདེབས་དུས་དེའི་སྟོན་ཐོག་བསྡུ་མཇུག་སྒྲིལ་མཚམས་གཞིས་ཀའི་ཇི་ཡོད་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་བྱེད་དགོས། ཁ་པ། ཕྱིར་བསྡུ་བྱས་པའི་ས་ཁང་རྣམས་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་བརྒྱུད་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་བྱེད་དགོས་པ་ལས་སྤྱི་མིའམ་བརྒྱ་དཔོན་ནས་བདག་ཉར་དང་རང་མཚམས་ཀྱི་ནང་ཁུལ་བགོ་སྤྲོད་མི་ཆོག། ག། བོད་མིའི་སྒྲིག་འཛུགས་ཀྱི་གཞིས་སྤོའི་ལས་འཆར་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གཏན་སྡོད་དམ་སྒེར་སོ་སོའི་ཐབས་ཤེས་ཐོག་ཕྱི་བསྐྱོད་བྱས་ཏེ་ལོ་2་ནང་གཞིས་ཁོངས་སུ་ཕྱིར་ལོག་གིས་ཟླ་བ་1་རིང་གནས་སྡོད་བྱས་མེད་ཚེ། དེ་དག་གི་ས་ཁང་རྣམས་སྒྲིག་གཞི་བསྐྱར་བཅོས་ཐོན་པ་ནས་ལོ་2་མཚམས་ནས་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་སོ་སོས་ཕྱིར་བསྡུ་བྱས་ཏེ་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་ཞུ་དགོས། ང་། ཕྱིར་བསྡུ་བྱས་པའི་ཁང་སའམ་ཞིང་སའི་ཐོག་གཏན་འཇགས་གཞིས་ཐོན་བྱེད་མཁན་དེས་སྡོད་ཁང་རྒྱ་སྐྱེད་དང་གསར་སྐྲུན་བྱེད་རིགས་ལ་དབུས་ས་གཉིས་ཀྱི་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཨར་སྐྲུན་གུན་གསབ་འོས་འཚམ་གཏན་འབེབས་བྱས་པ་ལྟར་ས་ཁང་བགོ་འགྲེམས་བྱ་ཡུལ་འབྲེལ་ཆགས་སུ་ཡིན་དེར་སློག་སྤྲོད་བྱེད་དུ་འཇུག་དགོས། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། ས་ཁང་ཕྱིར་བསྡུ་བྱུང་བ་རྣམས་གྲོང་སྡེ་དེའི་ནང་ས་ཁང་མཐུན་རྐྱེན་མ་ཐོབ་པའི་གཞིས་མི་མ་དེབ་ནང་སྒུག་ཐོ་ཡོད་རིགས་ལ་སྒུག་ཐོ་དགོས་ཚེ་གོ་རིམ་དང་བསྟུན་ཏེ་བགོ་སྤྲོད་བྱ་རྒྱུ་དང་། གྲོང་སྡེ་དེའི་ནང་སྒུག་ཐོ་མེད་ཚེ་གྲོང་སྡེ་གཞན་གྱི་སྒུག་ཐོ་ནས་དགོས་ཚེ་གོ་རིམ་བཞིན་བགོ་སྤྲོད་བྱ་རྒྱུ། སྒུག་ཐོ་དགོས་ཚེ་གཅིག་པ་མང་པོ་ཡོད་ཚེ་རང་ལོ་རྒན་རིམ་ལྟར་སྤྲོད་རྒྱུ་དང་། དེ་ཡང་གཅིག་པ་ཡིན་ཚེ་རྒྱན་རྒྱག་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། ས་ཁང་ཕྱིར་བསྡུ་བྱུང་བ་རྣམས་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་བྱེད་དགོས་པ་དང་། དབུས་ས་ཁང་བགོ་འགྲེམས་ཚོགས་ཆུང་ནས་གཞིས་ཀའི་མ་ཐོབ་པའམ་དགོས་མཁོ་ཅན་ལ་བགོ་འགྲེམས་བྱ་རྒྱུ། ནང་གསེས་གསུམ་པ། ས་གནས་འགོ་འཛིན་ལས་ཁང་ཚང་མས་ཟུང་ཙག་ག་པ་ནང་གསལ་ལྟར་སྒུག་ཐོ་དགོས་ཡུལ་གྱི་མ་དེབ་རེ་བདག་ཉར་བྱེད་དགོས། སྒུག་ཐོའི་གནས་བབ་ལོ་རེ་བཞིན་ནང་སྲིད་ལས་ཁུངས་ལ་སྙན་སེང་ཞུ་དགོས། བསྐྱར་བཅོས་ཚིག་བརྗོད། ས་གནས་འགོ་འཛིན་ལས་ཁང་ཚང་མས་ཟུང་ཙག་ག་པ་ནང་གསལ་ལྟར་སྒུག་ཐོ་དགོས་ཡུལ་གྱི་མ་དེབ་རེ་བདག་ཉར་བྱས་ཏེ་སྒུག་ཐོའི་གནས་བབ་ལོ་རེ་བཞིན་དབུས་བོད་མིའི་ངལ་སེལ་ཚོགས་པར་སྙན་སེང་ཞུ་དགོས། ནང་གསེས་བཞི་པ། ཚིག་བརྗོད་རྙིང་པ། གཞིས་ཆགས་སོ་སོར་ས་ཁང་ཞུ་མཁན་སྒུག་ཐོའི་ནང་འགོད་ཆོག་པ་གཤམ་གསལ། ཀ། རང་གི་ཕ་མ་གཞིས་ཆགས་དེའི་གཞིས་མི་ངོ་མ་ཡིན་པའི་བུ་ཕྲུག་ས་ཁང་གི་མཐུན་རྐྱེན་མ་ཐོབ་པ། ཁ། གཞིས་མི་ངོ་མ་ཞིག་དང་ལུགས་མཐུན་གཉེན་སྒྲིག་བྱས་པའི་བུའམ་བུ་མོ་བོད་ཀྱི་ཡུལ་མིའི་ཆ་རྐྱེན་ཚང་ཞིང་བོད་མིའི་འདུས་སྡོད་གང་དུ་ཡང་ས་ཁང་མཐུན་རྐྱེན་མེད་པ། དེ་ཕྱིར་བསྡུ། ནང་གསེས་ལྔ་པ། ཚིག་བརྗོད་རྙིང་པ། གཞིས་ཆགས་སོ་སོའི་ནང་སྒུག་ཐོ་མེད་ན་ནང་སྲིད་ལས་ཁུངས་ཀྱི་སྒུག་ཐོ་ནས་གཞིས་ཁོངས་དེར་འགྲོ་འདོད་ཡོད་པ་རྣམས་གཏོང་ཆོག་འདི་ནང་གསེས་བཞི་པ་ཆགས་ཀྱི་འདུག་དབུས་ས་ཁང་བགོ་འགྲེམས་ཚོགས་ཆུང་གི་སྒུག་ཐོའི་ནང་འགོད་ཆོག་པ་གཤམ་གསལ། ཀ་གཞིས་ཁོངས་སུ་འཚོ་སྡོད་བྱེད་བློ་ཡོད་པའི་བོད་ནས་བྱེས་འབྱོར་བ། ཁ་དམིགས་བསལ་དང་དཀའ་ངལ་ཅན་གྱི་ས་ཁུལ་ནས་གཞིས་ཁོངས་གང་ཞིག་ཏུ་གཞིས་སྤོ་བྱ་འདོད་ཡོད་མཁན། ག་ད་བར་གཞིས་ཁོངས་ཐོབ་སྐལ་མེད་པའི་བོད་མི་རང་འཚོ་བྱེད་མཁན། ང་སྡེ་ཚན་ཁག་ཏུ་བགྲེས་ཤག་གི་ཐོབ་ཐང་མེད་པ། ལྔ་པ། སྡེ་ཚན་ཁག་ཚིག་བརྗོད། བསྐྱར་བཅོས་ཚིག་བརྗོད། སྡེ་ཚན་ཁག་ཏུ་བགྲེས་ཤག་གི་ཐོབ་ཐང་མེད་པ་དང་གཞིས་ཁོངས་ཐོབ་མཁན་མེད་པའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒྲིག་གཞི་ནང་གསལ་འཛིན་སྐྱོང་ལས་ཁུངས་ཁག་གི་ས་གནས་རང་ཁོངས་ལས་བྱེད་དང་ཁྱབ་ཁོངས་སྡེ་ཚན་ཁག་གི་ལས་བྱེད་ཞབས་ལོ་20་ཡན་ལོན་པ་རྣམས་ལ་ནང་སྲིད་ལས་ཁུངས་ནས་བགྲེས་ཤག་སྐྲུན་ཡུལ་ཁང་ས་སྒུག་ཐོའི་ནང་འཇོག་འཐུས། དྲུག་པ། ས་གནས་ཁག་ནས་གཞུང་འབུལ་ལམ་ཕྱིར་བསྡུ་བྱས་པའི་ས་ཁང་གི་གནས་སྟངས་ཇི་ཆགས་དང་ས་ཁང་ཐོབ་མཁན་སྙན་འབུལ་ཞུ་མཁན་གྱི་སྒུག་ཐོའི་གནས་སྟངས་ལོ་ལྟར་དབུས་བོད་མིའི་ངལ་སེལ་ཚོགས་པས་བཀའ་ཤག་ཏུ་སྙན་སེང་ཞུ་དགོས། དོན་ཚན་12་པ། ཚིག་བརྗོད་རྙིང་པ་ཧམ་ཟོས་དང་རྒྱ་སྐྱེད། ནང་གསེས་དང་པོ། ཚིག་བརྗོད་རྙིང་པ། གཞིས་གྲོང་སྤྱི་པའི་ས་སྟོང་ལྷག་བསྡད་རིགས་ལ་གཞན་སྤྱི་སྒེར་སུ་ཐད་ནས་བེད་སྤྱོད་ཧམ་ཟོས་མི་ཆོག་གལ་ཏེ་བཙན་ཤེད་ཀྱིས་ཧམ་ཟོས་བྱས་ཚེ་ཁྲིམས་གཏུག་དང་སྒྲིག་གཞི་འདིའི་དོན་ཚན་6་པའི་ནང་གསེས་གཉིས་པའི་ནང་གསེས་ལྟར་ལག་བསྟར་ཞུ་དགོས། བསྐྱར་བཅོས་ཚིག་བརྗོད། ཧམ་ཟོས་དང་རྒྱ་སྐྱེད་འདི་རང་འཇགས། བསྐྱར་བཅོས་ཚིག་བརྗོད། གཞིས་གྲོང་སྤྱི་པའི་ས་སྟོང་ལྷག་བསྡད་རིགས་ལ་གཞན་སྤྱི་སྒེར་སུ་ཐད་ནས་བེད་སྤྱོད་ཧམ་ཟོས་མི་ཆོག་ནང་གསེས་གསུམ་པ། ཚིག་བརྗོད་རྙིང་པ། ས་ཆ་རྒྱ་ཁྱོན་ཚད་འཇལ་གྱིས་བཙུགས་པའི་རྡོ་ཐག་རང་མཚམས་ཀྱི་གནས་སྤོ་དང་བསྐྱར་གསོ་མི་ཆོག་ཚིག་བརྗོད་གསར་པ། ཁ་ས་བསྐྱར་བཅོས་ཚིག་བརྗོད། ས་ཆ་རྒྱ་ཁྱོན་ཚད་འཇལ་གྱིས་བཙུགས་པའི་རྡོ་ཐག་རང་མཚམས་ཀྱི་གནས་སྤོ་དང་བསྐྱར་གསོ་མི་ཆོག་ཅིང་ཞིང་ཚིགས་དབར་གྱི་འགྲོ་ལམ་བཀག་གཅོད་རིགས་མི་ཆོག་ནང་གསེས་བཞི་པ། ཚིག་བརྗོད་རྙིང་པ། གོང་གསལ་ནང་གསེས་གང་རུང་དང་འགལ་རིགས་བྱུང་ཚེ་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ས་ཆ་ཧམ་ཟོས་བྱས་པ་རྣམས་ས་བདག་ངོ་མར་ཕྱིར་སློག་གམ་ཕྱིར་བསྡུ་བྱ་དགོས་པའི་ཐོག་ཉེས་ཆད་འོས་འཚམ་འགེལ་རྒྱུ། ནང་གསེས་བཞི་པ། གོང་གསལ་ནང་གསེས་གང་རུང་དང་འགལ་རིགས་བྱུང་ཚེ་ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཉེས་འཛོལ་བྱེད་པོ་རྣམས་བོད་ཀྱི་ཡུལ་མིའི་ལས་འགན་མ་འགྲུབ་ཁེལ་དུ་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། ནང་མིར་འགན་འཁྲིའི་རོགས་རམ་དང་རྒྱབ་གཉེར་ཁག་ཕྱི་རྒྱལ་ཁག་ཏུ་སྤྱི་སྒེར་གྱི་བཅོས་བསྒྱུར་དགོས་མཁོ་སྦྱོར་འགོད་བཅས་ཇི་ཡོད་བཀག་གཅོད་བྱ་རྒྱུ་དང་ཉེས་ཆད་བརྩི་བཀུར་མ་བྱས་ཚེ་ཁྲིམས་གཏུག་བྱ་རྒྱུ། 13་པ། ནང་གསེས་གཉིས་པ། ས་ཁང་བདག་གཅེས། བསྐྱར་བཅོས་ཚིག་བརྗོད་རྙིང་པ། གཞི་རྩའི་ཐོག་དངོས་ཡོད་རྒྱ་ལམ་དང་རྐང་ལམ་ཟམ་པ་རྒྱུག་ཆུ་ཆུ་མིག་ཆར་དུས་ཀྱི་ཆུ་ཡུར་ཇི་ཡོད་ཀྱི་ཐོ་གཞུང་བདག་ཉར་དགོས་པ་དང་། མངོན་མེད་ཀྱི་རྒྱ་ལམ་གསར་གཏོད་མི་ཡོང་བ། རྒྱུག་ཆུ་དང་ཆུ་མིག་ཇི་ཡོད་བདག་ཉར་དང་སྲུང་སྐྱོབ་དགོས། དོན་ཚན་13་པའི་གི་འགོ་བརྗོད་རང་འཇགས། ཚིག་བརྗོད་གསར་པ། བསྐྱར་བཅོས་ཚིག་བརྗོད། གཞི་རྩའི་ཐོག་དངོས་ཡོད་རྒྱ་ལམ་དང་རྐང་ལམ་ཟམ་པ་རྒྱུག་ཆུ་ཆུ་མིག་ཆུ་ཡུར་ཇི་ཡོད་ཀྱི་ཐོ་གཞུང་བདག་ཉར་དང་སྲུང་སྐྱོབ་བྱེད་དགོས། དོན་ཚན་14་པ། ནང་གསེས་ལྔ་པ། བསྐྱར་བཅོས་ཚིག་བརྗོད་རྙིང་པ། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་། ས་ཁང་ཞིབ་འཇུག་ཚོགས་ཆུང་གི་ཐག་གཅོད་དང་བཀོད་ཁྱབ་ཁག་ལ་དང་ལེན་མ་བྱུང་ཚེ་ས་གནས་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་བྱེད་དགོས། འགོ་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད། ས་ཁང་ཞིབ་འཇུག་ཚོགས་ཆུང་གིས་ས་ཁང་དང་འབྲེལ་བའི་རྩོད་རྙོག་ཐག་གཅོད་དང་བཀོད་ཁྱབ་ཁག་ལ་དང་ལེན་མ་བྱུང་ཚེ་ནང་སྲིད་ལས་ཁུངས་ལ་ཞུ་གཏུག་དང་དེས་བརྩི་བཀུར་མ་ཞུས་ཚེ་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱེད་ཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་སྙན་སྒྲོན་ཞུས་པ་དང་མཉམ་དུ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕལ་ཆེར་ད་ལྟ་བསྐྱར་བཅོས་འདི་ནང་ཐུགས་སྣང་བྱུང་ཡོད་ཀྱི་རེད་བསམ་གྱི་ཡོད། 2014་གི་རྒྱ་གཞུང་གིས་བོད་མི་ཐོག་ལ་ཡང་སྲིད་བྱུས་ཟིན་པའི་དེའི་ནང་ལོགས་ལ། ཨ་ནི་བོགས་མ་གཏོང་མཁན་དེ་མངའ་སྡེ་གཞུང་བྱས། བོགས་མ་གཏོང་ས་དེ་ནང་སྲིད་ལས་ཁུངས་ཀྱི་ད་བོད་མིའི་ངལ་སེལ་ཐེབས་རྩ་བྱས། ཨ་ནི་བེད་སྤྱོད་བཏང་མཁན་དེ་ཞིང་ས་ཟེར་ནས་ཁོང་ཚོ་གི་རིམ་པ་འདྲ་བོ་ཞིག་འདུག་ཟེར་ནས་བཀོད་བཞག་ཤག་དེ་ཡིན་དུས་ཙམ་པ་ལ་ང་ཚོ་ཞིང་ས། ཁང་ས། གཞིས་སྐལ་ཟེར་ཡ་ཚོ་གཞིས་སྐལ་ཟེར་དུས་ཙམ་པ་ལ་ཁང་ས་དང་ཞིང་ཁ་གཉིས་ཀ་བྱས། ཞིང་ས་ཟེར་དུས་ཙམ་པ་ཞིང་ཁ་འདེབས་ལས་བྱེད་ས་གི་ས་ཆ་དེ་གཅིག་པོ་བྱས། ཁང་ས་ཟེར་དུས་ཙམ་པ་ལ་ཁང་པ་ཡོད་སའི་གི་ས་ཆ་དེ། དེའི་དབྱེ་བ་དེ་ཡང་འདི་ནང་ཚིག་དེ་མང་པོ་ཡོང་གི་ཡོད་པ་སོང་ཙང་སྔོན་ནས་ཅིག་ཞུས་བཞག་པ་ཡིན་ན་དགོངས་པ་བཞེས་ཡ་ཐུགས་རྗེ་མེད་འགྲོ་བསམ་སོང་། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23་པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཁྲིམས་འཆར་འདི་ཚུད་པ་ཡིན། བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་སྤྱི་ཡོངས་ཀྱི་ཐོག་ལ་གསུང་གནང་རོགས་གནང་།